བསྟན་པ་དེ་རགས་པ་དང་། ཏང་ཡོན་དེ་ལྟ་ཆོས་ཅིག་ཅིག་མ་མེད་གང་རེད་ལ། ཏང་ཡོན་དེ་ཆོས་དོན་དེ་ཁྱབ་པོ་ར། འོ་ད་དེ་ཏང་ཡོན་དེའི་རིགས་པ་རིགས་པ་དེ་གི་བསམ་བློ་ཚུར་ལ་ཁྱབ་པ་མེད་ཀྱང་། འོ་དེར་དེ་དེ། ཨོ་ཡ་དེ་ལྟ་ལ་ད་ད་དེ་དེ་ལ་ཉན་མེད་གང་རེད་ལ། དེ་ད་མ་ས་གོ་བ་གི་ཐོག་ན་ཅི་ལ་ཉན་མེད་གང་རེད་ལ། གོ་བ་ཅིག་ཅིག་མ་ འོ་སེ། ངས་ཁོ་མ་དོན་ཆ་དོན་ཆ་གྱེན་དོན་ནི་མ་ལུས་གྱེན་དོན་སེ། ངས་ད་གྱེན་དོན་ཁ་བ་ལས་ཀྱི་ཆ་དང་ངས་ཀི་ལུག་ལ་ཟབ་མོ་མདོ་ཟེར་ཏེ་ཟབ་མདོ་ལ་ཟེར་ནི་རེད་དེ། ངས་ཏོག་ཙམ་བ་དོན་ཆ་གྱེན་དོན་ཉོ་མ་དེ་སེ་ངས་དེ་སེ། ཡ་ལ། ང་དོན་ཆ་ཁ་ས་ཅིག་ད་ལྟ་ཡིན་ཚེ་ངུ་ཅོ་འཁོར་གསུམ་ཟེར་འཇོག་པ་ཡ་རེད། ད་སུ་ན་ཏོག་གོ་ཀུ་སེ་རིན་ཅོ། ད་ངུ་ཅོ་འཁོར་གསུམ་ཟེར་ཁྱུ་ཏོ། འཁོར་གསུམ་རེད་ཁྱུ་ཏོ། ད་ཡིན་ཚེ་ད་ཁྱུ་ཅན་ར་ལ། ད་དགག་བྱ་འགོག་ཚུལ་ལ་ཁྱད་པར་མེད་ཀྱང་། དེས་གཏན་ལ་ཕབ་པའི་སྟོང་ཉིད་ལ་ཁྱད་པར་ཡོད་ཟེར་གྱི་མ་ཡིན་པར་ཐལ། དེ་ལྟར་བཞག་ན་དགག་བྱ་འགོག་ཚུལ་ལ་ཡང་ཁྱད་པར། དེའུ་ཟེར་གྱི་མ་རེད། ང་དེ་ལྟ་ཟེར་གྱི་ཡིན། དེ་དགག་བྱ་ལ་དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་ན། དེ་དགག་པའི་སྟོང་ཉིད་ལ་ཁྱད་པར་ཡོད་པས་མ་ཁྱབ་ཟེར་གྱི་མ་ཡིན་པར་ཐལ། དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་ན་སྟོང་ཉིད་ལ་ཁྱད་པར་ཡོད་ཁྱབ་ཟེར། ད་དོན་གྱི་ཟིན་ཐོ་འདྲ་བོ་ལྟར་ཡོད། ཁྱེད་ཀྱི་དགག་བྱའི་སྒོ་ནས་ཁྱད་པར་མེད། གཏན་ཚིགས་ཀྱི་སྒོ་ནས་ཁྱད་པར་མེད། གཏན་ཚིགས་ལ་ཁྱད་པར་མེད། སྟོང་ཉིད་ལ་ཁྱད་པར་ཡོད། སྟོང་ཉིད་ལ་ཁྱད་པར་ཡོད། གཏན་ཚིགས་ལ་ཁྱད་པར་མེད་ཟེར། ད་ལྟ་ཐུ་ནས་ན་ཚང་མ་ལ་ཁྱད་པར་ཡོད་ར། རིགས་པའི་སྒོ་ནས་ ཨོ་ཡ། ད་ལྟའི་དེ་རིང་ཡིན་དུས་ཁྱེད་ཀྱི་དོན་ཡིན་ཟེར་གྱི་མ་ཡིན་པར་ཐལ། ངས་ཁྱེད་ད་བཞག་ལ། ཁྱེད་ཀྱི་ཉོ་ན་ལ། དེ་རིང་མ་ཡིན་པར་ཐལ། དེ་ལྟ་བུའི་སྒོ་ནས་ཁོའི་ནང་ནས་བཞག་པའི་སྟོང་ཉིད་སྔ་ཕྱི་གང་སོགས་ལ་ཕྲ་རགས་ཀྱི་ཁྱད་པར་ཡོད་པ་ཙམ་ལ་བསམ་བློ་བཏང་ན། དགག་བྱ་ལ་ཡང་ཁྱད་པར་ཡོད། གཏན་ཚིགས་ལ་ཡང་ཁྱད་པར་ཡོད་ཟེར་དགོས་པ་ཡིན་པའི་ཕྱིར། ཨར་ཀོ། དགག་བྱ་ཁྱད་པར་ཡོད་རེད། དགག་བྱ་འགོག་ཚུལ་ཁྱད་པར་ཡོད་མ་ཟེར། དགག་བྱ་ཁྱད་པར་ཡོད་རེད། དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་ཞིང་། སྟོང་ཉིད་ཁྱད་པར་ཡོད་རེད། དགག་བྱ་ཁྱད་པར་ཡོད་ཁྱད་ཟེར། དགག་བྱ་འགོག་ཚུལ་ལ་ཡང་ཁྱད་པར་ཡོད་ཞིང་། དགག་བྱ་འགོག་ཚུལ་ཁྱད་པར་ཡོད་དོ། ཨོ་ཡ། ད་ངས་ཁྱོད་ལྟ་འགྲོ་ང་། ད་ལྟ་སྒྲུབ་ཚར་དུས་དེ་གི་མཉམ་མཉམ་ནས་འགོ། ཡ་ཡ། ཨོ་ཡ། ཡ་ད་དེ་མ་ཡིན་པར་ཐལ། དང་པོ་ཡང་སྟོང་ཉིད་ལ་ཁྱད་པར་ཡོད་ལ། དགག་བྱ་འགོག་ཚུལ་ལ་ཁྱད་པར་མེད་ས་དེ་གཉིས་ཀ་ངོས་བཟུང་ནས། དེ་ནས་ཡང་དགག་བྱ་འགོག་ཚུལ་ལ་ཁྱད་པར་མེད་ཚུལ་དེ་བཤད་རྒྱུ་མེད་རེད་ཟེར། དགག་བྱ་འགོག་ཚུལ་ལ་ཁྱད་པར་མེད་ཚུལ་བཤད་རྒྱུ་མེད་ཚུལ། ཨོ་ཡ། དོ་མ་འདུག་དེ་མིན་ཡང་དེར་བརྟེན་མཐའ་དང་པོ་བཀག་པའི་སྟོང་ཉིད་དང་གཉིས་པ་བཀག་པའི་སྟོང་ཉིད་གཉིས་ཀ་ལ་རིམ་པ་བཞིན་དུ་འཇོག་རྒྱུ་མ་ཡིན་པ་གང་ཞིག་ཨ་རེ་དེ་ལས་གཞན་པ་དེ་འཇོག་རྒྱུ་མེད་ཕྱིར། དགག་བྱ་འགོག་ཚུལ་ཁྱད་པར་ཟེར་ར། མཐའ་དང་པོ་བཀག་པ་དང་ཕྱི་མ་བཀག་པ་རིམ་པ་བཞིན་འཇོག་གི་རེད། ཨ་མ་ཟེར་དེ་ལྟར་མཐའ་དང་པོ་བཀག་པའི་སྟོང་ཉིད་ཆོས་ཅན། ཁྱོད་དང་མཐའ་ཕྱི་མ་བཀག་པའི་སྟོང་ཉིད་གཉིས་ཀ་ལ་དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་མེད་གང་རུང་། ཡོད་རེད། མི་ཡ་ཡིན་པ་དེ་སྟོང་ཉིད་ལ་ཁྱད་པར་ཡོད། སྟོང་ཉིད་ལ་ཁྱད་པར། དགག་བྱ་ལ་འགོག་ཚུལ་ལ་ཁྱད་པར་ཡོད་ཟེར་གི་མ། ཁོ་ལ་སུ་དགག་བྱ་འགོག་ཚུལ་ཁྱད་པར་མེད་ཟེར། ཁྱད་པར་འཇོག་རྒྱུ་མ་ཡིན་པ་དེ་དེ་ཆོས་དེ་འདིར་ཡང་དེ་ཆོས་ཅན། ཡང་སྟོང་ཉིད་ལ་ཁྱད་པར་མེད་ཀྱང་དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་པས། དགག་བྱ་འགོག་ཚུལ་ལ་ཁྱད་པར་མེད་ཀྱང་། འོ་དགག་བྱ་ལ་ཁྱད་པར་མེད། རིགས་པ་ལའང་ཁྱད་པར་མེད། སྟོང་ཉིད་ལའང་ཁྱད་པར་མེད་ཀྱང་། འགོག་ཚུལ་ལ་ཁྱད་པར་ཡོད་པས་མི་དེ་མ་ཡིན་པའི་ཕྱིར། ད་དེ་དང་མཐའ་དང་པོ་དང་གཉིས་པ་གཉིས། བཀག་པའི་སྟོང་ཉིད། སྟོང་མ་དེ་མ་ཡ། མ་ཡིན་པ་དེ་དགག་བྱ་འགོག་ཚུལ་ལའང་ཁྱད་པར་ཡོད་པའི་ཕྱིར། དགག་བྱ་འགོག་ཚུལ་ཁྱད་པར་ཡོད་པའི་ཚེ། དགག་བྱ་འགོག་ཚུལ་ལའང་ཁྱད་པར་ཡོད་པ་མ་ཟད་དགག་བྱ་ལའང་ཁྱད་པར་ཡོད་པའི་ཕྱིར། དེ་ནི་དགག་བྱ་ལ་ཁྱད་པར་ལས། འོ་ས། དགག་བྱ་ལ་ཡང་ཁྱད་པར་མེད། འཁོར་ལོ་གསུམ་གྱི་བཀའ་ལ་བརྟེན་པའི་སྟོང་ཉིད་ལ་ཟེར། འཁོར་ལོ་གསུམ་གྱི་བཀའ་ལ་བརྟེན་པའི་སྟོང་ཉིད་ལ་དགག་བྱ་ཁྱད་པར་མེད་ཟེར་ཅི་ཟེར་གཏོང་ཤེས་རིག་ག་ཚང་མ། ཅི་ལ་གཏོང་ཟེར་གོ་ཆེ་སྐྱོ་པོ་འདྲ་ཅིག་ལགས་སོ་ལགས། ཁྱེད་ཧར་དང་སིལ་དང་འདྲ་ཡོད་པ། འཁོར་ལོ་གསུམ་གྱི་བཀའ་ལ་བརྟེན་པའི་སྟོང་ཉིད་ལ་དགག་བྱ་ལ་ཁྱད་པར་མེད་ཟེར། མཐའ་དང་པོ་དང་མཐའ་དང་པོ་བཀག་པའི་སྟོང་ཉིད་དང་གཉིས་པ་བཀག་པའི་སྟོང་ཉིད་ལ་དགག་བྱ་ཁྱད་པར་མེད་སུས་ཟེར། ཁྱེད་གཞི་གཅིག་གི་སྟེང་ན་ལ་འདུག་མེད། མཁས་པ་མང་པོ་གི་ན་ཉན་དེ་རེད་ཀི་ཟེར་རེད་ད་ཐོག་ཡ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 ། ལགས་སོ། ཡ། ལགས་སོ་ལགས། ཨོ་ཡ། ད་འཁོར་ལོ་གསུམ་གྱིས་བསྟན་པའི་སྟོང་ཉིད་ལ་ཕྲ་རགས་ཀྱི་ཁྱད་པར་མེད། དགག་བྱ་ལ་ཡང་ཁྱད་པར་མེད། འཁོར་ལོ་གསུམ་གྱི་ འགོག་ཚུལ་ལ་ཁྱད་པར་ཡོད་ཟེར་གྱི་ཡིན་པ་དེ་རེད་དོ། འགོག་ཚུལ་ལ་ཁྱད་པར་ཡོད་ཟེར་གྱི་ཡིན་པ་དེ་རེད། ཨི་ཤ། འཁོར་ལོ་གསུམ་གྱི་བཀའ་ལ་བརྟེན་པའི་གི་སྟོང་ཉིད་ལ་ཕྲ་རགས་ཡོད་པ་ས་ཡི་དམ་བཅའ་རེད་ཀི་ཟེར་ཡིན་གྱི། འགོག་ཚུལ་ཁྱད་པར་ཡོད་ཞེས་པའི་སྟོང་ཉིད་ཉིད་ཤོད་ ཨོ་ཡ། དེ་མ་ཡིན་པ་དེ་ལ་དགག་བྱ་ལ་ཁྱད་པར་མེད། སྟོང་ཉིད་ལ་ཡང་ཁྱད་པར་མེད་ཀྱང་། འགོག་ཚུལ་ལ་ཁྱད་པར་ཡོད་ས་གི་སྟོང་ཉིད་གཉིས་པོ་དེ་ངོས་འཛིན་གྱི་མེད་ཤར། ཨོ་ད་དེ་རེད་དེ། ད་མ་འགྲིག་བཞག་འཁོར་ལོ་གསུམ་གྱི་བཀའ་ནས་སྟོང་ཉིད་ཆོས་ཅན། འཁོར་ལོ་གསུམ་གྱིས་བསྟན་པའི་སྟོང་ཉིད་ཆོས་ཅན། ཨོ་རེད་ལ། འཁོར་ལོ་གསུམ་གྱིས་བསྟན་པའི་སྟོང་ཉིད་དེ་ཆོས་ཅན་རེད་ན་ལ། ཨོ་ཡ་ཡ་ཡ། ཤེས་དེ་འདོད་བྱས། ཨོ་ཡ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 ། དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་དེ། ཁྱད་པར་ཡོད་མེད་དོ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 ། འཁོར་ལོ་གསུམ་གྱིས་བསྟན་པའི་སྟོང་ཉིད་དེ་ཆོས་ཅན། ཨོ་ཡ། ཁྱོད་གཏན་ལ་འབེབས་པའི་སྐབས་སུ་དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་དེ། མཐའ་དང་པོ་དང་གཉིས་པ་སོགས་རིམ་གྱིས་བཀག་ཡོང་བའི་སྐབས་ན་དེ་དག་གི་དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་པའི་ཕྱིར་ཟེར་གྱི་ཡིན་པའི་ཕྱིར། དེ་ཙམ་ཟེར་གྱི་མ། མིན་ན་ད་གང་ཟེར། ཡོད་དེ། འཁོར་ལོ་གསུམ་གྱི་སྐབས་ནས་བསྟན་པའི་གི་སྟོང་ཉིད་ཆོས་ཅན། ཁྱོད་ཀྱི་དགག་བྱ་ལ་ཕྲ་རགས་ཡོད་དེ་ཟེར་རེད། དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད། དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་དེ། དེ་འདྲའི་གི་སྟོང་ཉིད་དེ་ལ། ཁྱོད་ལ་ཕྲ་རགས་ཁྱད་པར་ཡོད་དེ། སྟོང་ཉིད་ལ་ཁྱད་པར་མེད་ཀྱང་། དགག་བྱ་འགོག་ཚུལ་ལ་ཁྱད་པར་ཡོད་པའི་མི་དེ་མ་ཡིན་པར་ཐལ། སྟོང་ཉིད་ལ་ཕྲ་རགས་ཡོད་དེ་རྩ་བའི་དམ་བཅའ་རེད། སྟོང་ཉིད་ལ་ཕྲ་རགས་ཡོད་རྩ་བའི་དམ་བཅའ་མ་གཏོགས། མ་རེད། ཁྱོད་ལོ་མི་ཆ་ལ། སྟོང་ཉིད་ལ། འཁོར་ལོ་གསུམ་གྱི་སྐབས་ལ་བསྟན་པའི་སྟོང་ཉིད་ལ་ཕྲ་རགས། བར་དང་པོ་དང་བར་གཉིས་ཀྱི་དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་མེད། དགག་བྱ་ལ་ཁྱད་པར་ཡོད་མ་བསྟན་གྱི་བསྟན། སྟོང་ཉིད་དེ་དགག་བྱ་ལ་ཁྱད་པར་ཡོད་རེད། སྟོང་ཉིད་ལ་ཁྱད་པར་མེད་ཡ། ད་ཡང་ན་ངས་ལྟོས་ཨ་ཅེ། ལྟོས་ཨ། ལྟོས་ཨ། ལྟོས་ལྟོས་ལྟོས་ལྟོས། ང་ཚོ་མི་ཤོག་ཁྱོད་ད་གོ་རོགས་གྱིས། ལྟོས་ཨ། ལྟོས་ཨ། ལྟོས་ལྟོས། སྟོང་ཉིད་ཀྱི་ཡིན་ཚར་ནས་བཟུང་སྟེ་འཁོར་ལོ་གསུམ་གྱི་བསྟན་པའི་སྟོང་ཉིད་ཡིན་གྱི་རེད། ལྟོས་ཨ། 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 སྟོང་ཉིད་ཀྱི་ཡིན་ནས་ངས་ལྟོས་མི་དགོས་ངས་ཟེར་བ་རེ་རེ་ན། ལྟོས་ཨ། ལྟོས་ཨ། ངས་དེ་རིང་ཟེར་རྒྱུ་རྣམ་པ་གཙོ་བོ་དེ་རེ་རེ་ན། སྟོང་ཉིད་ཀྱི་ཡིན་ནས་བཟུང་སྟེ་འཁོར་ལོ། ལྟོས་ལྟོས་ལྟོས་ལྟོས། ངས་དེ་འདོད་འདིར། སྟོང་ཉིད་ཀྱི་ཡིན་ནས་བཟུང་སྟེ་འཁོར་ལོ་གསུམ་པོ་གང་རུང་གང་སྟོང་ཉིད་ཡིན་པའི་སྟེང་དུ། གང་རུང་གི། གོ་ར། དགོས་དུས་ཟེར་ལེ། དགོས་དུས་ཟེར་ལེ། ད་འཁོར་ལོ་གསུམ་གྱི་བསྟན་པའི་སྟོང་ཉིད། འཁོར་ལོ་གསུམ་གྱི་བསྟན་པའི་སྟོང་ཉིད་ནི་མ་འདུས་པའི་སྟོང་ཉིད་ཀྱི་མིང་གི་ལས། མིང་གི་ལས། མིང་གི་ལས། ངོ་མ་ཅང་གི་ཆེ་གི་ལས། དགག་བྱ་ལ་ཕྲ་རགས་ཀྱི་ཁྱད་པར་ཨེ་ཡོད། ད་ངས་ཁྱོད་ལ་སྟོང་ཉིད་རེད་ན། སྟོང་ཉིད་ད་ལྟ་འདི་མ་རེད་ན་མ་རེད་ན། ངས་སྟོང་ཉིད་ཡོད་རེད་ན། ཁྱེད་ཀྱི་ཆོས་ཅན་འཇོག་ལུགས་ཀྱི་ཉམས་དུ་མེད་ན་མེད་ཀྱི་དགོས་རེད། ད་རང་འཇོག་ལུགས་ཉམས་དུ་མེད་ན་མེད་ཀྱི་དགོས་རེད། ཉམས་དུ་མེད་ན་མེད་ཀྱི་དགོས་རེད། དུ་ཆོས་ཅན་དུ་ཏག་ཏག་བཤད་འདུག་གོ་ཡི་གི་ཆུ་ཚོད་པ་ལ་ནི་མ་རེད། ད་འགྲོ་ལ། ཞེ་འདོད་ཡོད་ཚོ། ཨོ་ཡ། ད་དོན་ཅག་ཞེ་འདོད། ཡ་འོ་ལ་སོ་ཡ། ཡ་གཞུང་དེ་དང་དེ་ནི་དམ་པའི་སྟོང་ཉིད་ལ་ཟབ་ཁྱད་ཡོད་མེད་དེ། གཞུང་དེ་དགག་བྱ་འགོག་ཚུལ་ལ་ལྟོས་ནས་ཡང་འཇོག་དགོས་པ། དགག་བྱ་འགོག་ཚུལ་ལ་ལྟོས་མི་འགྲིག་ཨོ་ཡ། དེ་ནི་ཡིན་པ་དེ་རིགས་པ་དེ་དང་དེ་ཡང་དམ་པའི་སྟོང་ཉིད་ལ་ཕྲ་རགས་ཀྱི་ཁྱད་པར་ཏེ། རིགས་པ་དེ་དགག་བྱ་འགོག་ཚུལ་ལ་ལྟོས་ནས་འཇོག་དགོས་པའི་ཕྱིར་རྟགས་ཁས། ཁྱབ་པ་མ་ཡིན། རིགས་པ་ལ་འཇོག་དགོས་ལ། གཞུང་དེ་ལ་མི་དགོས་པའི་ཕྱིར་ཆ་ཡོད་པ་དེར། ཤིན་ཏུ་འདོད། ཤིན་ཏུ་འདོད། གཞུང་དེ་དང་དེ་ལས་ཡང་སྟོང་ཉིད་སྟོན་ཚུལ་དེ་གཞུང་དེ་དང་དེ་ལས་རིགས་པ་ལས་རིགས་པའི་སྒོ་ནས་སྟོང་ཉིད་སྟོན་ཚུལ་ལ་གོ་རྒྱུ་མ་ཡིན་པ་དེ། ཤིན་ཏུ་འདོད། ཤིན་ཏུ་འདོད། འཁོར་ལོ་དང་པོ་ལས་སྟོང་ཉིད་གཏན་ལ་འབེབས་ཚུལ་ཏེ། འཁོར་ལོ་དང་པོ་ལས་རིགས་པའི་སྒོ་ནས་སྟོང་ཉིད་གཏན་ལ་འབེབས་ཚུལ་ལ་གོ་རྒྱུ་མ་ཡིན་པ་དེ། ཤིན་ཏུ་འདོད། འཁོར་ལོ་བར་བ་ལས་སྟོང་ཉིད་གཏན་ལ་འབེབས་ཚུལ་དེ་ཡང་། འཁོར་ལོ་བར་བ་ལས་རིགས་པའི་སྒོ་ནས་སྟོང་ཉིད་གཏན་ལ་འབེབས་ཚུལ་དེ་ལ་གོ་རྒྱུ་མ་ཡིན་པ་དེ། ཤིན་ཏུ་འདོད། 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 ཟབ་མོ་མདོ་ཡི་གནས་སྐབས་སུ། ཟབ་མོ་མདོ་ཡི་གནས་སྐབས་སུ་སྟོང་པ་ཉིད་དེ་དམ་བཅའ་ཙམ་གྱི་སྒོ་ནས་བསྟན་ཡོད་རེད། ཟབ་མོ་མདོ་གི་ནང་ན་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ། ཟབ་མོ་མདོ་ཡི་སྐབས་སུ་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ། རིགས་པ་མེད་ཡ་ཅི་བྱ། མེད་ཡ་དེ་རིགས་པའི་སྒོ་ནས་མ་བསྟན་པའི་ཕྱིར། རིགས་པ་མ་བསྟན་པར་ཐལ། རིགས་པ་མེད་ཡ་དེ་རིགས་པ་མེད་པར་དམ་བཅའ་ཙམ་ཡིན་པའི་ཕྱིར་རྟགས་ཁས། རིགས་པ་མེད་ཡ་དམ་མ་བྱུང་། དམ་བཅའ་ཙམ་གྱི་སྒོ་ནས་བསྟན་ཡོད། ཟབ་མོ་མདོ་ཡི་གནས་སྐབས་སུ་ཟབ་མདོ་ཉན། ཟབ་མདོ་གི་གནས་སྐབས་སུ་རིགས་པ་ཡོད་མ་སྲིད། ཟབ་མོ་མདོ་ཡི་གནས་སྐབས་སུ་ཟབ་མདོ་གི་གནས་སྐབས་སུ་གང་ཅི་ཚིག་ཙམ་གྱི་སྒོ་ནས་རིགས་པ་ཐུབ་པ་རིགས་པ་བསྟན་མིན་གི་ལས། ཟབ་མདོ་ནང་ན་མེད་ན་ཟབ་མོ་མདོ་གི་ནང་ན་མེད་ཡིན་ཆོག་ཐལ། ཟབ་མདོ་གི་ནང་ན་མེད་ན་ཟབ་མོ་མདོ་ཡི་ནང་ན་མེད་ཡིན་ཆོག་ཐལ། ཟབ་མོ་མདོ་ཟེར་ན་ངས་ཟབ་མདོ་ཟེར། ད་གོ་བ་གཏོང་དགོས་ཡ། རེད་ན། ད་ཟབ་མོ་མདོ་ཆོས་ཅན། ཁྱོད་ནི་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་དམ་བཅའ་ཙམ་མ་གཏོགས་རིགས་པ་མ་བསྟན་ཏེ། ཟབ་མདོ་ནས་མ་བསྟན་པའི་ཕྱིར་ཟེར་གྱི་རེད། ཨོ་ཡ་ཡ་ཡ། ད་ལྟ་ཞོག་འཁོར་ལོ་བར་བ་ཡིན་ན་ཟབ་མདོ་ཡིན་པས་མ་ཁྱབ་པའི་ཕྱིར། འཁོར་ལོ་བར་བ་ལས་བསྟན་པའི་སྟོང་ཉིད་སྟོན་བྱེད་ཀྱི་རིགས་པ་ཡིན་ན་ཟབ་མདོ་ལས་བསྟན་པའི་སྟོང་ཉིད་སྟོན་བྱེད་ཀྱི་རིགས་པ་ཡིན་མི་དགོས་པས། འཁོར་ལོ་བར་བ་ཆོས་ཅན། ཁྱོད་ལས་བསྟན་པའི་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ། ཤིན་ཏུ་འདོད། ཨོ། ཡ། འཁོར་ལོ་དང་པོ་ཆོས་ཅན། འཁོར་ལོ་དང་པོ་ཆོས་ཅན། ཁྱོད་ལས་བསྟན་པའི་སྟོང་ཉིད་གཏན་ལ་འབེབས་བྱེད་ཀྱི་རིགས་པ། ཡོད་དེ་ཡོད། ད་འཁོར་ལོ་གསུམ་ཀ་ལ་ཡོད། ཡོད་དེ་ཡོད། ད་དུ་ད། ད་དུ་ད་ད་ག་ལེ་ག་ལེ་ཡོང་ང་ལ། ཁྱོད་ཨ། སྟོང་ཉིད་བསྟན་ན་སྟོང་ཉིད་རིགས་པས་བསྟན་དགོས་མ་ཁྱབ་པའི་ཚད་ཀྱི་དེ་ངས་ཟབ་མདོ་དེ་དགག་ཟིན། ལགས་སོ་ལགས་སོ། སྟོང་ཉིད་སྟོང་གི་མི་དགོས། སྟོང་ཉིད་ཁྱོད་དེ་ལྟ་ན་ཚ་ན་རྩི་རྒྱག་གི་མི་རེད་ན། དེ་ལྟ་ན་ངས་ཁྱོད་ཚ་ན་རྩི་རྒྱག་གི་མེད། ཁྱོད་ཚེ་རིང་ངོ་མ་མི་རྒྱག་ག་མི་རྒྱག་ད་ལྟ་སོ་སོ་འདྲ་ཟིག་དེ་རེད་ཚ་ཆང་ང་ཆང་ང་ཆང་གི་ཆུ་རེད་ན། ཨ་ཆེའོ་ཆ་ག་མ་རེད་ཆུ་རེད། རེད་ན། ཆུང་ཆུང་ཆ་ག་ཆུང་ཆུང་ཆ་ག་ངས་མི་ཟེར་རེད་ཅུམ། ད་ངས་ཁྱོད་ཟེར། ད་འཁོར་ལོ་དང་པོ་ཆོས་ཅན། འོ་ན་འཁོར་ལོ་དང་པོ་ལས་བརྩམས་པའི་སྟོང་ཉིད་ཀྱི། ཡ་ཁྱོད་ལྟར་ལམ་པའི་ཕྱིར་གྱི་རིགས་པ་ཟིག་མདོ་ལས། བསྟན་པའི་ཟེར། འཁོར་ལོ་དང་པོ་ལས་བརྩམས་པའི་སྟོང་ཉིད་ཀྱི། ཁྱོད་ལྟར་ལམ་པའི་ཕྱིར་གྱི་རིགས་པ་ཟིག་ཨ་ནི་མདོ་ལས་ཡ། བསྟན་པའི་ཟེར། ཡ། སྟོང་ཉིད་བསྟན་ན་རིགས་པ་གི་ཆི་ཟིག་ཡིན་ནི་རེད་ད་ར། རིགས་པ་ཟིག་ཡོད་ནི་ཡོད་ནི་རེད། བསྟན་ནི་བསྟན་ནི་སྟོང་ཉིད་འདི་མ་ཤེས་ནི་རེད། ད་ངས་ཆོག་ཟིག་ད་ངས་ཆོག་ཟིག་ཡ། འཁོར་ལོ་དང་པོ་ལས་བརྩམས་པའི་སྟོང་ཉིད་ཆོས་ཅན། འཁོར་ལོ་གསུམ་གྱི་སྐབས་ནས་བསྟན་པའི་སྟོང་ཉིད་ལ་ཟབ་ཁྱད་ཡོད་ཟེར། ཟབ་ཁྱད་ཡོད་དེ་རིགས་པ་གི་སྒོ་ནས་དགག་བྱ་འགོག་ཚུལ་གྱི་ཟབ་ཁྱད་མེད་ཟེར། ད་ཟབ་ཁྱད་ཆི་མོ་ཟེར། ད་ཟབ་ཁྱད་མི་འཇོག་དཀའ་གི་ཟེར་འདི་རེད་ན། དགག་བྱ་ལ། ངས་ས་ཆ་ནས་འཇོག་རོགས་གོ། འཁོར་ལོ་གསུམ་གྱི་སྐབས་ནས་སྟོང་ཉིད་བསྟན་ཡོད་རེད་ཟེར་རེད། ཟབ་ཁྱད་ཡོད་ལུགས། སྟོང་ཉིད་བསྟན་ཡོང་བསྟན་ཡོང་རྒྱུ་གི་སྟོང་ཉིད་དེ་ལ་ཟབ་ཁྱད་ཡོད་རེད། ཅི་རེད་ཟེར་ཡོང་དུས་སྟོང་ཉིད་བསྟན་ཡོང་རྒྱུ་གི་སྟོང་ཉིད་འགའ་རེ་མཐའ་དང་པོ་བཀག་ཙམ་རེད། འགའ་རེ་མཐའ་བཞི་ཆ་བཀག་པ་དེ་རེད་ཟེར་རེད། འཁོར་ལོ་གསུམ་ཟེར་ད། དེ་གོ་སི། འཁོར་ལོ་གསུམ་གྱི་སྐབས་ནས་བསྟན་པའི་སྟོང་ཉིད་ལ་ཟབ་ཁྱད་ཡོད། ང་དེའི་སྐད་ཆ་ཡིན་དུ་མ་གཏོགས་པ་རེད། འཁོར་ལོ་གསུམ་གྱི་དང་པོ་བསྟན་པ་དེ་རགས་པ་དང་། ད་ཟབ་ཁྱད་མེད་ཡ་ཐར་ཟིག་མེད་ན། ཟབ་ཁྱད་མེད་ཡ་ཐར་ལ་གང་ཟབ་པ་དང་གང་མི་ཟབ་པའི་ཁྱད་པར་དེ་ངས་ཁྱོད་ཀྱི་མེད་པས། ད་ཟབ་ཁྱད་མེད་པར་ཐལ། རེད་ཨ་ལོ། གང་ཟབ་པ་དང་གང་མི་ཟབ་པའི་ཁྱད་པར་དེ་ངོས་འཛིན་གྱི་མེད་པས། མེད་པ་དེར་གཉིས་ཀ་ཟབ་པས། གཉིས་ཀ་ཟབ་པ་སྟབས་མ་འགྲིག་འགའ་རེ་ཟབ་པ་རེད། འགའ་རེ་མི་ཟབ་པ་རེད། གཉིས་ཀ་ཟབ་པ་ཡིན་པ་འཁོར་ལོ་དང་པོ་ལས་བརྩམས་པའི་སྟོང་ཉིད་དེ་ཟབ་པ་ཡིན་པ་གང་ཞིག་དེ་ཟབ་མི་ཟབ་ཆ་གཉིས། ཤིན་ཏུ་ཟབ་པ་ཡིན་པ། དེ་ཟབ་མི་ཟབ་ཆ་གཉིས། འཁོར་ལོ་དང་པོའི་སྐབས་ལ་ཆ་གཉིས། དེ་ཟབ་མི་ཟབ་ཆ་གཉིས། བར་བར་ལ་ཆ་གཉིས་ཡོད་ཞིག་བར་བར་ལ་ཆ་གཉིས། བར་བར་ལ་ཆ་གཉིས་ཡོད་ཞིག་ཆ་གཉིས་ཡོད་དེ་བོ་ཟབ་མི་ཟབ་ཡོད་དེ་རེད་ཟེར། བར་བར་ལ་ཆ་གཉིས་ཡོད་ཞིག་བར་བར་ལ་ཆ་གཉིས་ཡོད། འོ་ཚ། འོ་ཚ། ད་རེས་ཅིག་སེམས་དུ་ཁོང་ཁོ་དེ། འཁོར་ལོ་དང་པོའི་སྐབས་ནས་བསྟན་པའི་སྟོང་ཉིད་ཟབ་ཁྱད་གཉིས་ཡོད་ཟེར་གྱི་རེད་དོ་མ་གཏོགས་ཁྱེད་ཞིབ་ཆ་དེ། འཁོར་ལོ་བར་ཐ་གཉིས་ཀྱི་སྟོང་ཉིད་ལ་ཟབ་ཁྱད་གཉིས་ཡོད། ཟབ་ཁྱད་ཡོད་ཟེར་ཏེ་མ་རེད་ད། མ་རེད་ད་མ་རེད་ད་མ་རེད་ད། འཁོར་ལོ་གསུམ་གྱི་སྐབས་ནས་བསྟན་པའི་སྟོང་ཉིད། འཁོར་ལོ་སྟོང་ཉིད་དེ་ཆོས་ཅན། ཨ་འདི་གསུམ་གི། ཨ་འདི་ག་རྣམ་གྲངས་མ་ཡིན་པའི་དོན་ལ་འཛིན་པ་ཡིན་ན། འོ་ཡ། དགག་བྱ་ཕྲ་མོ་བཀག་པའི་སྟོང་ཉིད་མཐར་ཐུག་པ་ཡིན་པས་མ་ཁྱབ། འོ་དབུ་མ་འཇུག་པ་ལས་རྩ་བ་ལས་བསྟན་པའི་སྟོང་ཉིད་དེ་ཆོས་ཅན་འཛིན་ན་ཁྱབ་པ་ཨེ་ཡོད། མི་འགྲིག་མི་འགྲིག་ག་འོ་ཡ། འོ་ཡ། མི་འགྲིག་ག་ལ། འོ་ཡ། འོ་ཡ། ད་དེ་རེད། ཆ་གཉིས་ཤོད། འོ་ཡ། འོ་ཡ། ད་དབུ་མ་འཇུག་པ་ལས་སྟོང་ཉིད་ཕྲ་མོ་བསྟན་མ་བསྟན་གང་རུང་ཡིན་པས། དགག་བྱ་ཕྲ་མོ་ཁེགས་མ་ཁེགས་གང་རུང་ཡིན་པས། དགག་བྱ་ཕྲ་མོ་ཁེགས་རེད། འོ། ད་ཉོན་ན། དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དེ་ཆོས་ཅན། དགག་བྱ་ཕྲ་མོ་ཁེགས་ན་དེ་དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དེ་ཆོས་ཅན། མ་ཟད་དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དེ་ཆོས་ཅན། ཁྱོད་དེ་ནས་ཡ་དགག་བྱ་ཕྲ་མོ་ཁེགས་པའི་སྟོང་ཉིད། ཆ་གཉིས། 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 འོ་ཆ་གཉིས། ད་ཡ་ད་གཉིས་ཀྱི་ལྷ་ན་བཟུང་གི་ཆ་གཉིས་རེད། འོ་ཡ་ཏུ་ར་ལ། འོ་ཡ། ད་དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དེ་ཆོས་ཅན། ཁྱོད་དོན་དམ་བདེན་པ་ཡིན་མིན་གང་རུང་ཡིན་པའི་ཕྱིར། དོན་དམ་བདེན་པ་སྟོང་ཉིད་དེ། དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དང་དོན་དམ་བདེན་པ་ཡིན་པའི་ཆ་གཉིས་ཡོད་རེད། ཆ་གཉིས། ཆ་གཉིས་ཡོད་ག་ལ། འོ་ཡ། ཁྱོད་ཡིན་པར་གྱུར་པའི་ཀུན་རྫོབ་བདེན་པ་དེ་ཡོད་ཡིན་ཕྱིར། ཁྱོད་ཡིན་པར་གྱུར་པའི་ཀུན་རྫོབ་བདེན་པ་དེ་ཡིན་ན་ཁྱོད་དོན་དམ་བདེན་པ་མ་ཡིན་པའི་ཆ་ཡིན་ཕྱིར། མ་ཡིན་པའི་ཆ་དང་ཆ་གཉིས། མ་ཡིན་པའི་ཆ་དང་། རྟགས་མ་གྲུབ། མ་ཡིན་པའི་ཆ་རྟགས་མ་གྲུབ། མ་ཡིན་པའི་ཆ་རྟགས་མ་གྲུབ་ཡིན་ན། འོ་ཡ། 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 ཞོག་ལ། དབུ་མ་འཇུག་པར་བསྟན་པའི་སྟོང་ཉིད་ཆོས་ཅན། འོ་དེ་དོན་དམ་བདེན་པ་ཡིན་པར་ཐལ། འགོག་པ་དེ་ཅི་ཞིག་དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དེ་ཆོས་ཅན། འོ་ཡ། དབུ་མ་ཁྱོད་ཡིན་པར་གྱུར་པའི་ཀུན་རྫོབ་བདེན་པ་ཡོད་ན། ཁྱོད་དོན་དམ་བདེན་པ་མ་ཡིན་པའི་མ་ཁྱབ་པའི་མི་དེ་ལ། དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དེ་འཇོག་རྒྱུ་མ་ཡིན་པར་ཐལ། ཡ་ཡ་ཡ། ཡོད་ན་ལ། ཡོད་ན། དབུ་མ་འཇུག་པ་ལས་བསྟན་པའི་སྟོང་ཉིད་དེ་ཆོས་ཅན། ཁྱོད་དོན་དམ་བདེན་པ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། འོ་ཡ། ཁྱོད་ལ་ཀུན་རྫོབ་བདེན་པ་ཡིན་པར་གྱུར་པའི་ཆ་ཡོད་ཀྱང་། མ་ཡིན་པ་ཅི་ཞིག་ཡིན་པ་ཅི་ཞིག་འོ་ཡ། དོན་དམ་བདེན་པ་ཡིན་པས་མ་ཁྱབ་པའི་མི་དེ། མ་ཡིན་པས་མ་ཁྱབ་པའི་མི་དེ། མ་ཡིན་པས་མ་ཁྱབ། ཡིན་པས་མ་ཁྱབ། མ་ཁྱབ། མ་ཡིན་པས་མ་ཁྱབ་ནི་ཡིན་པས་མ་ཁྱབ། འོ་ལེ། མ་ཡིན་པས་མ་ཁྱབ་ནི་ཡིན་པས་མ་ཁྱབ། འོ་ལགས་སོ། ད་ཁོ་ཤོག་དེ་ཚར་རེད་མི་འདུག་བ། འོ་ལགས་སོ། ཆེ་ལོ། ཡ་ལ། ད་དེ་ཡག་པོ་མ་འཇུ་བ་དེ་མི་འདུག་ཡ་ལ། འོ་མ་འཇིག་པ་ལས་བརྟེན་པའི་སྟོང་ཉིད་དེ་ཆོས་ཅན། ཁྱོད། དེ་ནི་ཀུན་རྫོབ་བདེན་པ་ཡང་མ་ཡིན། དོན་དམ་བདེན་པ་ཡང་མ་ཡིན་པས། ཨ་ཡིན། འོ་མ་འཇིག་པ་ལས། འོ་མ་འཇིག་པ་ལས་བརྟེན་པའི་སྟོང་ཉིད་དེ་ཆོས་ཅན། འོ་མ་འཇིག་པ་ལས་བརྟེན་པའི་སྟོང་ཉིད་དེ་ཆོས་ཅན། ཁྱོད་ཀུན་རྫོབ་བདེན་པ་ཡང་མ་ཡིན། དོན་དམ་བདེན་པ་ཡང་མ་ཡིན་ཟེར་གྱི་ཡོད་པ། གོ་དོན་དེ་འདྲ་ཀུན་རྫོབ་བདེན་པ་ཡིན་པར་ཐལ། ཡིན་པ་མ་ཡིན་པར་ཐལ། འོ་ལེ། དེ་ལ་ཡིན་པའི་ཆ་གཉིས་རེད། ཆ་གཉིས་ཟེར་གྱི་ཟེར། ཚད་མ་དངོས་སུ་ཡིན་པ་ཅི་ཞིག་གཞི་གྲུབ་ན། བདེན་པ་གཉིས་པོ་གང་རུང་ཡིན་པས་མ་ཁྱབ་པར་ཐལ། གཞི་གྲུབ་ན་བདེན་པ་གཉིས་པོ་གང་རུང་ཡིན་པས་མ་ཁྱབ་པར་ཐལ། ཅི་ཞིག་གཞི་གྲུབ་ན་བདེན་པ་གཉིས་པོ་གང་རུང་ཡིན་པས་ཁྱབ་པར་ཐལ། ཁྱབ། ཁྱབ་ན་འོ་མ་འཇིག་པ་ལས་བརྟེན་པའི་སྟོང་ཉིད་དེ་ཆོས་ཅན། ལགས་སོ། ཁྱོད་བདེན་པ་གཉིས་པོ་གང་རུང་ཡིན་པར་ཐལ། གཞི་གྲུབ་པའི་ཕྱིར། ལགས་སོ། ལགས་སོ། ད་ནི་ཁོ་ན་ཡིན་པ་གོ། ཁོ་ཡིན་ཀྱང་དོན་དམ་བདེན་པ་ཡིན་གྱི་དོན་དམ་བདེན་པ། ཁོ་ཡིན་ཀྱང་ཀུན་རྫོབ་བདེན་པ་ཡིན་ཀུན་རྫོབ་བདེན་པ། ཁོ་གི་ཁོ་མ་ཡིན་གྱི་བས། ཨོ་ལ། ཚད་མ་ཡིན་གྱི་དངོས་སུ་ཡིན་གྱི་ཚད་མ། ཚད་མ་ཡིན་གྱི་རྗེས་དཔག་ཡིན་གྱི་ཚད་མ། རྗེས་དཔག་དེ་ངོ་མ་ཡིན་ཚད་མ་མེད། དེ་ཁྱད་པར་གྱི་བསམ་པ་དེ་དང་། ཨོ་ལགས་སོ། ཚད་མ་རེད་དེ་ལྟ་ཡིན། ད་ནི། རེད་ཡ་ལ། ད་འོ་མ་འཇིག་པ་རྩ་བ་ལས་བརྟེན་པའི་སྟོང་ཉིད་དང་། དེ་གོ་རྒྱུ་ལ་ད་མ་མ་དེ་དེ་དེ།